ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་25ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁ་བ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་25གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ཁ་བ་ད་ཅིག་ད་ལྟ་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་དེ་རིང་རང་ད་ལྟ་ཚེས་25གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ལྷོ་ཡི་དེ་རུ་ད་ཅིག་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་རྒྱལ་ཁ་ཞིག་ཐོབ་ཡོད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་འདུག་ཡང་མིན་ན་ད་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་རྒྱུ་དེ་འདྲའི་ས་ཁུལ་ཅིག་དེ་རིང་ད་ལྟ་ཚེས་25གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ལག་པ་ཚུར་ཁ་བ་ད་ལེན་ཚར་ཡོད་དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་དཔེར་ན་ད་དེ་ད་ལྟ་ས་ཁུལ་འདི་གི་མིང་ལ་ཨ་ནི་ཀིམ་བམ་སྤིད་ལབ་ནི་དེ་འདྲའི་ས་ཁུལ་ཆགས་ཡོད། དེ་གི་ས་ཁུལ་དེ་ད་ལྟ་དཔེ་ཁ་གསལ་དེ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་དེ་ནི་པུ་རོ་དང་ཨ་ནི་དེ་གི་མཉམ་དུ་དེ་ད་མེ་ཁ་ལ་ཡ་ཨ་ནི་དེའི་འོག་ལ་ད་མཚོ་ནག་པོ་རོ་ད་དེ་ཚོ་གང་ལྟར་དཀྱིལ་མ་ཚོ་ལ་ཡོད་རྒྱུ་དེ་འདྲའི་ས་ཁུལ་གཅིག་ག་རེ་བྱ་བ་དེ་ར་སོང་ཙང་ད་དེ་གང་ལྟར་ས་ཁུལ་དེ་རིང་དེ་ད་ཡུཀ་རེན་དམག་མི་ངོས་ནས་ཚུར་ཅིག་ལེན་ཚར་ཙམ་མ་ཡིན་པ་ད་དེ་དེ་ད་ས་ཁུལ་ཚོ་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཁ་བ་ད་ཅིག་ཡུཀ་རེན་གྱི་རྒྱལ་དར་ཚོ་བཙུགས་ཚར་ཡོད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས། ད་དེ་ཡང་ཅིག་ད་ད་ལེ་ད་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་ཅིག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་དེ་ཚོ་ཚོ་ནས་ཤུགས་ཆེ་བོ་ཞེ་བོ་འཛིང་ཡ་ཡིན་ནའང་རེད། ཡང་མ་དེ་ཚོ་ཚོ་ནི་ས་ཆ་ག་ལ་གང་འཚམ་ཅིག་ཟ་འདུག་ད་ཡིན་ན་གང་ལྟར་ཟ་ཡོང་ད་ལྟ་ཟེར་ལ་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་ཚོ་ཕྱོགས་ནས་ད་ཕར་ད་ལྟ་ར་ཤི་ཡའི་དམག་མི་ལ་ཕར་རྒོལ་ཤུགས་ཆེ་བོ་ཞེ་བོ་བྱས་ཡིན་ནའང་རེད། གང་ལྟར་དེ་ཚོ་ལ་གང་ལྟར་བས་ཤུགས་ཆེ་བོ་ཞེ་བོ་འཛིང་ཡ་ལ་བརྟེན་བྱས་ད་དེ་རིང་དུ་གང་ལྟར་ད་དེ་ད་ལྟ་ས་ཁུལ་ད་ལྟ་ཀི་བུམ་ལབ་མཁན་ཚོ་ནས་ཨ་ནི་ར་ཤི་ཡའི་དམག་མི་ཕྱིར་འཐེན་བྱེད་དགོས་བྱུང་ཡོད་པའི་དེ་འདྲའི་གང་ལྟར་བས། གསལ་བསྒྲགས་གལ་ཆེ་བོ་ཅིག་བྱས་ཡོད། དེ་ར་སོང་ད་དེ་ཡང་ཡུཀ་རེན་དམག་མི་ལ་ཆ་བཞག་པ་ན་ག་ལ་གང་འཚམ་རྒྱལ་ཁ་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་རེད་ཤག་ད་དེ་ཡང་དཔེར་ན་ད་སྔོན་མ་ད་2022སྐབས་སུ་ད་ར་ཤི་ཡའི་དམག་མི་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་དང་པོ་བྱེད་སྐབས་སུ་དེའི་སྐབས་སུ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་འདི་ད་ལྟ་ས་ཁུལ་དེ་ད་ཀི་བུམ་ལབ་མཁན་ཚོ་ནང་ནི་ལབ་མཁན་ཚོ་ནང་ལ་ཕལ་ཆེར་ཀི་ལོ་མི་ཊར་40ས་ལ་ནང་ལོགས་འཛུལ་ཚར་འདུག་གང་ལྟར་40ཙམ་གང་ལྟར་ཟ་འདུག་འོ་དེ་ར་སོང་ད་དེ་འདྲ་ཅིག་ཟ་ཐུབ་ན་ཡང་ད་ལྟའི་ཆར་དེ་གི་ས་ཁུལ་དུ་ཚུར་ཡུཀ་རེན་གྱིས་ལེན་ཚར་ཡོད་པའི་དེ་འདྲའི་གསལ་བསྒྲགས་གལ་ཆེ་བོ་ཅིག་བྱས། དེ་བཞིན་ད་དེ་ཡིན་པ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་24ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་ལྟ་ཁ་གསལ་དེ་ནེ་ཊོ་གི་དྲུང་ཆེ་དེ་ད་མཱག་རུ་ཏི་གཉིས་ཅིག་ཐུག་བྱས་ད་ལྟ་ཨ་རི་དང་ནེ་ཊོ་གཉིས་བར་གྱི་དཀའ་རྙོག་ཡིན་ནའང་རེད། ཡང་མིན་ན་ཨ་རི་དང་ཁ་གསལ་དེ་ར་ཤི་ཡ་ཡུཀ་རེན་ཁོ་ཚོ་བར་གྱི་དཀའ་རྙོག་ཚོ་ལ་དཀའ་རྙོག་ཚོ་སྐོར་ལ་གྲོས་བསྡུར་ད་དེ་ད་ལྟ་གྲོས་བསྡུར་བྱས་ནང་ལ་ཨ་ནི་ཡང་སྲིད་འཛིན་ཊམ་གྱི་ངོས་ནས་ད་སྐད་ཆ་གནད་འགག་ཅན་ཅིག་ག་རེ་ལབ་ཤག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་ནང་ལ་ཨ་ནི་ཕྱོགས་གཉིས་ཆ་གི་གང་ལྟར་ད་མི་མང་པོ་ཞེ་བོ་ཅིག་ཉི་མ་ཉི་མ་ལ་ཞེ་བོ་ཅིག་གང་ལྟར་ཤི་རྨས་ཀྱི་དཀའ་ངལ་དེ་འདྲ་ཡོང་གི་ཡོད། ད་ནི་དེ་རིང་གང་ལྟར་དཀའ་ངལ་ཡོང་གི་ཡོད་པ་ཡིན་ན་ཡང་གང་ལྟར་ད་ལྟ་ཟེར་ལ་ནི་ཡུཀ་རེན་དམག་མི་ངོས་ནས་ཕར་ད་ར་ཤི་ཡ་ལ་ཁ་གཏད་བཅག་སྟངས་ཡང་མིན་ན་ཛེ་ལན་སི་ཀི་ངོས་ནས་ཕར་ད་ཅིག་ར་ཤི་ཡ་གང་ལྟར་ཕར་ཅིག་ད་ཅིག་བྱེད་སྟངས་ཅིག་ད་དེ་ཚོ་དཔེ་དེ་ཧང་སང་གི་རོགས་རེད་ཤག་ཟེར། ད་དེ་དངོས་གནས་དེ་གང་ལྟར་ད་དམིགས་སུ་བཀར་ཅིག་ད་ལྟའི་ཆར་ཨ་རི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་སྔོན་མ་བསྡུར་ན་ཞེ་བོ་ཅིག་ད་ཉུང་རུ་འགྲོ། དེར་སོང་ཙང་གང་ལྟར་ཡུ་རོབ་གང་ལྟར་ཡུཀ་རེན་ཁོ་རང་གཅིག་པོ་ཡིས་གང་ལྟར་ད་ད་ལྟའི་ཆར་ར་ཤི་ཡ་ལ་ཕར་ཁ་གཏད་ཞེ་བོ་བཅག་གི་རེད། དེར་སོང་ད་དེ་དེ་གང་ལྟར་ཡག་པོ་བཟོ་ར་ཡིན་པའི་དེ་འདྲའི་སྐད་ཆ་ཅིག་ཊམ་གྱིས་བཤད་ཡོད་དོ། ད་དེ་དངོས་གནས་རྦད་དེ་བློ་ཁོག་ཆེ་བོ་རེད་ལབ་སྐད་ཆ་བཤད་ཡོད། ད་དེ་ཚོ་ག་བཤད་སྟངས་ལྟ་སྐབས་སུ་ད་ལྟའི་ཆ་ལ་ཡང་ཨ་རིའི་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ག་ལ་ཟིན་པའི་སྲིད་ཇུས་སྒང་ལ་འགྱུར་བ་འགྲོ་ཡོད་དེ་གསལ་བོ་གསལ་རྐྱང་རེད་འདུག་ད་དེ་ག་རེ་ཟེར་ན་ད་སྲིད་འཛིན་ཊམ་དང་པོ་སྲིད་འཛིན་སླེབས་སྐབས་སུ་ད་དམག་དེ་ནང་ལ་ཕམ་ཉེས་དེ་ཡུཀ་རེན་ཡིན་པ་ཡང་མིན་ན་ཡུཀ་རེན་གྱིས་ར་ཤི་ཡ་བརླག་ཁེལ་གྱི་མ་རེད་ཟེར། འོ་དེ་འདྲ་སོང་ཙང་ས་ཆ་ཁ་ཤས་ཤིག་བློས་གཏོང་བྱས་ན་ད་དེ་གལ་ཡ་མ་རེད། ད་ག་ད་ཡག་ཤོས་དེ་དམག་དེ་མཇུག་སྒྲིལ་ལ་དེ་འདྲའི་སྐད་ཆ་སྲིད་འཛིན་ཊམ་ནས་བཤད་རོགས། དཔེར་ན་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་དེ་འདྲའི་གི་ལྟ་སྟངས་ཅིག་ལ་གཞིགས་བྱས་སྔོན་མ་པུ་ཏིན་དང་ཊམ་ཐུག་པའི་སྐབས་སུ་དེའི་སྐབས་སུ་ཊམ་ངོས་ནས་ཕལ་ཆེར་ཡུཀ་རེན་ཤར་ཡུཀ་རེན་གྱི་ས་ཁུལ་གྲོང་པ་ཚང་མ་ཕར་པུ་ཏིན་ལ་སྤྲད་དེ་འདྲའི་ཁས་ལེན་དེ་འདྲ་བྱས་ཡིན་ཟེར་བ། ད་དུང་དེའི་སྐབས་སུ་ཊམ་ངོས་ནས་ད་ཡུཀ་རེན་ལ་ཞེ་དྲག་ཅིག་ལས་ཁེལ་གྱི་མི་འདུག་བ། ད་ཡུཀ་རེན་གལ་ཆེན་ཡིན་པ་ད་ཡིན་ན་ད་ལྟ་ཚེ་ལ་ཡུཀ་རེན་གྱི་ཞེ་བོ་ཅིག་རྦད་དེ་ཕར་ར་ཤི་ཡ་ལ་ཁ་གཏད་བཅག་གི་ཡོད་བརྟེན་བྱས་ཨ་ནི་ད་སྲིད་འཛིན་ཊམ་ངོས་ནས་ཏིག་ཙམ་ཕར་ར་ཤི་ཡ་མཉམ་དུ་འབྲེལ་བ་ཞིག་དང་ཡང་མིན་ན་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་ཟིན་པའི་སྲིད་ཇུས་སྒང་ལ་ཏིག་ཙམ་འགྱུར་བ་འགྲོ་བའི་དེ་འདྲའི་གང་ལྟར་གནས་ཚུལ་དེ་འདྲ་ཁ་སང་དུ་ཐོན་སོང་། དཔེར་ན་G7ཚོགས་འདུ་ཚོགས་པ་དང་འབྲེལ་བའི་ཐོག་ནས་ཐོན་སོང་། དཔེར་ན་ད་ད་ལྟ་ཟེར་ལ་ཊམ་གྱིས་ར་ཤི་ཡ་ཡུཀ་རེན་དམག་གཉིས་དཀའ་ངལ་སེལ་སྟངས་དེ་དབྱིན་ཇི་སྐད་ནས་མ་སོང་ན། Peace through strength, peace through strength ལབ་སྐབས་སུ་གཉའ་ཞུམ་ཞུམ་འདྲ་བ་དང་མགོ་སྒུར་ཡ་ཡ་མ་རེད། ད་གང་ལྟར་རྦད་དེ་ གང་ལྟར་ཚུར་ག་རེ་བྱས་ན་ད་ག་རང་ཕར་དེ་ནས་ཞེད་སྣང་ཚ་པོ་ཅིག་བྱས་བྱས་ད་དཀའ་ངལ་སེལ་སྟངས་ཡང་མ་རེད་ཞི་བདེ་བཙལ་སྟངས་དེ་ཐབས་ལམ་དེ་སྲིད་འཛིན་ཀྲམ་གྱིས་དེའི་སྒང་ལ་ད་སྲིད་འཛིན་ཀྲམ་རྒྱབ་སྐྱོར་བྱེད་དགོས་གནས་ཚུལ་དེ་འོ་དེ་ར་སོང་ཙང་ད་ད་ལྟའི་ཆར་ཏིག་ཙམ་འགྱུར་བ་འགྲོ་གནས་ཚུལ་དཔེར་ན་འགྱུར་བ་འགྲོ་གནས་ཚུལ་ལ་གཞིགས་བྱས་ད་ཁ་སང་ཚེས་23ནང་ལ་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོབ་ངོས་ནས་ཨ་རི་ལ་རྦད་དེ་དྲི་བ་བཏང་གི་འདུག་ད་ཁྱེད་ཚོ་ངོས་ནས་སྲིད་ཇུས་འགྱུར་བ་འགྲོ་ཡོད་ས་ཨ་ནི་འགྱུར་བ་འགྲོ་ན་འགྱུར་བ་འགྲོ་རོགས་དེ་གསལ་པོ་བཟོ་དགོས་ཀྱི་ཤེས་འདུག་ད་དེ་ག་ད་དྲི་བ་དྲིས་པ་ནང་ལྟར་གྱི་ཡང་སྲིད་འཛིན་ཁྲོམ་ངོས་ནས་ཁ་སང་དང་དེ་འདྲའི་སྐད་ཆ་བཤད་སྟངས་ད་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་བྱེད་སྟངས་ཅིག་འགྲིག་ཡོད་པ་ཡང་དེ་ཚོ་རྦད་བློ་ཁོག་ཆེ་བོ་ལ་སྐད་ཆ་བཤད་སྟངས་དང་ད་དེ་ཚོ་གང་ལྟར་འགྱུར་བ་འགྲོ་བ་རེད་མདོག་མདོག་དེ་འདྲའི་གང་ལྟར་བས་རྣམ་འགྱུར་དེ་བསྟན་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ནས་བཟུང་སྟེ་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་ག་ཟེར་དེ་ད་ལྟ་20་ཕལ་ཆེར་3་ཕལ་ཆེར་24ཉིན་ཚོ་ལ་ནི་ཡང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ར་ཤི་ཡ་ལ་ཡང་ཕར་ཉེན་བརྡ་ཞེ་པོ་ཞིག་བཏང་འདུག་ད་དེ་ཉེན་བརྡ་དེ་ག་རེ་བཏང་འདུག་ལབ་ན་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་སྟེ་སྔོན་མ་དང་མ་འདྲ་ཧང་སང་རྦད་དེ་ཞེད་སྣང་ཚ་པོ་དང་ཚད་མཐོ་པོ་ཞིག་ཆགས་འདུག་ད་དེ་འདྲའི་ག་ད་ཞེད་སྣང་ཚ་པོ་ཚད་མཐོ་བ་ནི་ད་རུང་རྦད་དེ་སྐོར་ནས་གཏོར་སྐྱོན་ཞེ་པོ་ཅིག་བཏང་ཡིན་ས་འདི་ག་གཏོར་སྐྱོན་བཏང་གི་ད་འདི་གང་ལྟར་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་དམག་སྒར་གལ་ཆེ་དང་ལྟེ་གནས་གལ་ཆེ་དེ་ཚོ་བརྒྱུད་ནས་ཚུར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་ཡིན་ནམ་ཚུར་གང་ལྟར་གཏོར་སྐྱོན་དེ་བཏང་གི་རེད། འོ་དེར་སོང་ཙང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་དུ་མ་བཏང་གི་སྔོན་ལ་ཕར་རྦད་དེ་དེ་ཚོ་གང་ལྟར་རྩ་མེད་བཟོས་མ་ག་ལ་ད་ཅིག་ན་ཚ་དེ་མ་བྱུང་གོང་ལ་ན་ཚ་བཟོ་རྩ་མེད་བཟོས་དེ་འདྲའི་གང་ལྟར་འཆར་གཞི་དེ་ར་བཏིང་གི་ཡོད། ཡང་ཉིན་ད་ཅིག་ད་ལྟ་ཛེ་ལན་སི་ཀི་ངོས་ནས་ཕར་ར་ཤི་ཡ་ལ་གང་ལྟར་ཅིག་བཏང་ཤར། དེ་བཞིན་ད་དེ་ནས་ཏིག་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ཧན་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ར་ཤི་ཡའི་མཐུན་ཕྱོགས་རྒྱལ་ཁབ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ལ་ཉེན་བརྡ་ཅིག་ག་བཏང་ལབ་ན་ད་དེ་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་བེ་ལ་རུ་གི་ངོས་ནས་ན་ར་ཤི་ཡ་ལ་རྒྱབ་སྐྱོར་ཞེ་པོ་བྱས་པ་ནི་དམིགས་སུ་བཀར་བྱས་ད་ལྟའི་ཆར་ད་བེ་ལ་རུ་གི་ནང་ལ་ཡོད་རྒྱུ་དེ་དམག་སྒར་གལ་ཆེ་བོ་དང་ལྟེ་གནས་གལ་ཆེ་བོ་ག་ལ་གང་འཚམ་ཅིག་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་བེད་སྤྱོད་བྱས་བྱས་ཨ་ནི་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་གི་འདུག་དེར་སོང་ད་དེའི་གི་དམག་སྒར་དང་ག་ད་ག་ད་དེའི་གང་ལྟར་རོགས་པ་བྱེད་དུ་མཚམས་མ་བཞག་ན་ནི་ད་ཅིག་རྦད་དེ་ད་ཡུཀ་རེན་ཁོ་རང་ཡོང་བྱས་རྦད་དེ་ཏག་ཏག་བཟོས་ཏག་ཏག་བཟོས་རྦད་དེ་ཏག་ཏག་བཟོས་དང་དེ་འདྲ་ཞིག་ནང་ལ་ཏག་ཏག་བཟོས་མི་འདི་འདྲས་ཉེན་བརྡ་བཏང་རེད། འོ་ད་དེ་ཉེན་བརྡ་བཏང་ནང་ད་གི་ད་ད་ལྟའི་ཆར་བེ་ལ་རུ་གི་ངོས་ནས་ད་ག་དེ་འདྲས་གཏོར་སྐྱོན་ག་དེ་འདྲས་རོགས་པ་བྱས་དེ་འདྲས་ག་ད་དཔེར་ན་མི་མེད་གནམ་གྲུ་གི་དམག་སྒར་ཅིག་ད་ལྟའི་ཆར་ལ་མཚམས་སུ་ལ་བཞག་ཤག་ལན་དེ་འདྲས་ག་ད་བས་གསལ་བསྒྲགས་ཅིག་ད་ལྟ་ཛེ་ལན་སི་ཀི་ངོས་ནས་ག་ད་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཛེ་ལན་སི་ཀི་ངོས་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་གཏོར་སྐྱོན་བཏང་ཡ་ཅིག་ར་ནི་དེ་ཙམ་མ་ཡིན་པ། ད་ག་ཟེར་དེ་སྔོན་མ་2014སྐབས་སུ་ར་ཤི་ཡ་ངོས་ནས་ཟ་རྒྱུ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ཅིག་ར་ནི་དེ་ཙམ་མ་ཡིན་པ་ཁི་རི་མི་ཡ་དང་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ལ་མཐུད་ཐུབ་མཁན་ཡི་གང་ལྟར་ཁ་ཆི་བུ་རེ་ཇི་ལབ་མཁན་ཁ་ཆི་ཟམ་པ་ལབ་མཁན་དེ་ག་ལ་ད་ལྟའི་ཆར་ཡུཀ་རེན་གཏོར་སྐྱོན་ཞེ་པོ་ཅིག་བཏང་སྟེ་འདུག་འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ཏེ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་གང་ལྟར་དཔེར་ན་ཟམ་པ་གལ་ཆེ་ཁག་ཅིག་རེད་ཅིག་རེད། དེ་མཉམ་དུ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཚུ་ནང་ལ་ད་རྦད་དེ་ར་ཤི་ཡའི་ག་ད་མཚོན་ཆ་བཀག་ཉར་གྱི་མ་ལག་དེ་ད་S-300རེད། S-400དེ་པེན་སིལ་ལབ་མཁན་དེ་ཚང་མ་རྦད་དེ་ཞེ་པོ་ཅིག་དབོར་གྱི་ཡོད། དེ་འདྲ་ཡང་བས་གསལ་བསྒྲགས་འདྲ་བོ་ཛེ་ལན་སི་ཀི་ངོས་ནས་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་མོ་སི་ཀོ་ནང་དེ་འདྲ་གི་དབོར་དགོས་གཙོ་བོ་ཅིག་ཡང་པུ་ཏིན་ལ་ད་སྲོག་ལ་ཉེན་ཁ་མ་རེད་ཡང་གང་ལྟར་པུ་ཏིན་སྲུང་སྐྱོབ་ཆེད་དུ་དབོར་ཡོད་ཡང་དེ་འདྲ་གང་ལྟར་བས། ད་གསལ་བསྒྲགས་ཅིག་བྱས་ཤག་དེ་ཕྱི་ད་དེ་ཉིན་མོ་ཡང་མཐའ་མ་དང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ར་ཤི་ཡའི་གྲོས་ཚོགས་ཚོགས་མི་ག་ལ་གང་འཚམ་ཅིག་ངོས་ནས་དེ་ལ་གང་ལྟར་ངོ་རྒོལ་བྱེད་རོགས། ད་དེ་འདྲའི་གང་ལྟར་ངོ་རྒོལ་བྱེད་ནི་ནང་ནས་ངོ་རྒོལ་བྱེད་གཅིག་ད་དེ་རིང་དུ་བ་གང་ལྟར་བཙོན་ཁང་ལ་བཅུག་ཤག་བཙོན་ཁང་དང་ལོ་དེང་བཙོན་ཁང་ལ་བཅུག་ཤག་དེ་བཙོན་ཁང་བཅུག་དགོས་ད་ཁོ་ངོས་ནས་ད་གང་ལྟར་ར་ཤི་ཡའི་དམག་མི་དང་འབྲེལ་བའི་ཐོག་ནས་གནས་ཚུལ་རྫུན་མ་བཀྲམ་ཡས་ནང་རེད་ཡམ་གང་ལྟར་མི་ལ་མགོ་སྐོར་བཏང་དེ་འདྲའི་གང་ལྟར་བྱ་བྱེད་དེར་སྤེལ་ཞིག་འདུག་དེ་འདྲའི་གང་ལྟར་གནད་འགག་ཅིག་ལ་བཤད་ནི་ཁོ་ལོ་དེང་གང་ལྟར་བཙོན་ཁང་ལ་བཅུག་གི་ཡིན་པའི་དེ་འདྲའི་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་མཉམ་དུ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ད་ལྟ་དེ་རིང་ད་ལྟ་ཚེས་25གི་ཉིན་ཚོ་ལ་ནི་འཇར་མ་ནི་གི་ནང་ལ་ནི་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མེ་སི་ངོས་ནས་ད་ལྟ་ག་ཟེར་དེ་དབྱིན་ཇི་གི་ད་ལྟ་སྲིད་བློན་དང་ནི་ཧྥ་རན་སི་ལ་ཨི་ཊ་ལི་དང་དེ་པོ་ལན་ཁོ་ཚོ་གང་ལྟར་ད་སྲིད་བློན་ཚོ་གང་ལྟར་སྲིད་འཛིན་སྐད་བཏང་བྱས་ནི་ད་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་དེ་འདྲའི་གང་ལྟར་གྲོས་བསྡུར་ད་དེ་ད་ལྟ་གྲོས་བསྡུར་བྱེད་དང་འབྲེལ་བའི་ཐོག་ནས་ཨ་ནི་ཧྥི་རི་ཤི་མེ་སི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཡུ་རོབ་འགོ་ཁྲིད་ཚོ་དེ་འདྲ་ཐུག་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཕར་ད་ར་ཤི་ཡ་ལ་གང་ལྟར་གནོན་ཤུགས་ཤིག་སྤྲད་ཡ་མ་གང་ལྟར་ཕར་གང་ལྟར་ར་ཤི་ཡ་དང་གང་ལྟར་ཡུཀ་རེན་ལ་གང་ལྟར་ཕར་རྒྱབ་སྐྱོར་ཤུགས་ཆེ་བོ་བྱས་དེ་འདྲའི་གང་ལྟར་རྣམ་འགྱུར་ཞིག་བསྟན་ཡ་ཆེད་དུ་ཨ་ནི་ཚོགས་འདུ་དེ་ཚོ་བྱས་ཡོད་ཡང་དེ་འདྲའི་ཁོ་རང་པས་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།